Black Forest, White Forest. ཟ་ཚར་ཡིན། བྷེ་རེག་ཕ་སི་ཊི་ཀེག་དེ་ནང་ལོག་འགྲོ་ཡ་ཡིན། ཚང་མ་ལོ་ངེད་ཀྱི་བི་ཌི་ཡོ་འདི་གསན་ངེས་ཀོན་ཊི་ནིའུ་ཞུ་རོ། འདི་རེད་ཤག་སྙིང་རྗེ་མོ་སོང་ཤག་དེ་ནས་ཡར་འགྲོ་ན་འགྲིག་གི་མ་རེད། ཨ་ཙི་མ་འགྲོ་རེད། ཧའི་ཚང་མ་ལོ། Good morning. དེ་རིང་ཉི་མ་གཉིས་པ་རེད། ང་མདང་དགོང་རང་མོན་གྷོ་འབྱོར་ཚར། ཨ་ནི་ད་ལྟ་ང་མོན་གྷོ་འགྲོ་ཡིན། ཨ་མ་གཉིས་ཡ། མོན་གྷོ་ལ་འདི་ཉོ་བརྙན་པར་འགྲོ་ཉོ་ཡ་ལོག་པ་ལ། ཨ་ནི་པར་ལར་ཞིག་འགྲོ་ཡིན། སང་ཉིན་ག་ནས་ང་ཚོ་རེད། ཨ་ནི་ཏུང་ཏུང་ཆུ། ལགས་སེ། ಒಮ್ಮಕ್ಲೆ ತೆಗಿಯಕ್ ಬರಲ್ಲ. 3 ದಿವಸ ಡಯಾಲಿಸಿಸ್ ಚಲೋತ್ನಾಗಿ. ಈಗ ಹುಡುಗರು ಎಲ್ಲ ಬಂದಾಗ ಜ್ಯೂಸ್ ಗೀಸ್ ಎಲ್ಲ ಬಂದಾಗ ಅದ್ ತಗೊಂಡ್ ಬಂದಿಲ್ಲ ಮನೆಗೆ. སིལ་བུ་བཏང་བྱུང་བ། ང་སེམས་ཀྱི་བློ་ཌྲའི་དེ་ཡག་པོ་རུ་མཐོང་མ་སོང་ལ། ཨ་ནི་དགོན་བཏང་སོང་། ད་ཁ་ལག་ཟ་བ་དང་གྲོགས་པོ་ལྟོ་ཞུ་ཡོད་འདུག་ཅེས་རྒྱབ་ལོགས་སྟོན་འོང་ད། ཁ་ལག་ཟ་ལེ་ཡོད། ཨ་ནི་ཏྲ་ཡག་པ་གཞན་པ་ཡང་ལུང་པ་ཁོང་ན་ཡང་ཏྲ་ཡག་པ་ཞིག་ཡོད་ད། ཨ་ད་བང་པོ་ཁ་ཟ་ལེ་ཡོད། ཤུ་ཤ་སི་མ་དི་གོ་དི་ཆི་ཨ་མ་ཀླི་ན་ཆི་ཁ་ལ་དེ། ཤ་ཁོང་ཤ་ལ་ནེ་པ་སི། ཤ་ཞིམ་པོ་ཤ་ཤ་མང་རེད། ཡོད་པ། ཤ་ལ་ཉི་མ་ན་རོ། བ་ལ་ཁྱུ་མེ་ཁ་ལ་ས་ས་མེ། ཧ་གོ་མེ། ཤ་རེད་དེ་ཤ། ད་དེ་ནས་མ་འགྲོ་ཅ་ལག་ཉོ་བར་འགྲོ་ཡིན། ཨ་མའི་བརྙན་པར་འགྲོ། ཚར་སོང་། ད་ང་སུ་འགྲོ་ལེ་ན་མོན་གྷོ་ནས་ཧབ་ཏུ་ཡོད། ཀི་ལིན་བྱ་ལེ་ཡ། ཁྲག་ཅེག་བྱེད་ཤེས་ཡིན། རི་ཛལ་ཐོན་གྱི་རེད། ཁྲག་ག་ཅིག་རི་ཛལ་འགྲོ་ལ་རེད། རི་ཛལ་གཞན་ས་ལ་རུ་སོང་ཆུ། དེ་ཁྲག་ཅེག་ཚ་ཚ་ས། ཞལ་འཛོམས་ནས་ང་རེད། འོད་གྲང་མོ་འདུག་ཤི་ཆ་ལ་འོད་གྲང་མོ་འདུག་ཨ་ནི་ད་ན་ཁ་ལག་ཟ་ཡིན། ལ་བིང་ཟ་ཡིན། ནང་ལ་ན་ལ་བིང་ཟ་བ་ཡོད་ཤག་ལ། ཨ་ནི་བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན། སང་ཉིན་ག་ནི་ངམ་ཅུ་རེད། ཨ་ནི་འདི་མཉམ་དུ་གཞན་པ་ཅིག་རེད། ཨ་ནི་སང་ཉིན་བརྙན་ཐུང་འདི་ལོག་ཟ་ཡ། ད་འདི་ཉི་མ་གཉིས་ཀྱི་བརྙན་ཐུང་རེད། ཚང་མ་ལོ་ཐ་མ་པ་སེ་ལ་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Tibetan nice.